ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་ངའི་བརྙན་ཐུང་གཟིགས་ཡ་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ང་ད་ལྟ་རྡ་རམ་ས་ལ་ལ་སླེབས་བསྡད་ཡོད་རེད་བ། ད་སྤྱིར་བཏང་ནས་རྡ་རམ་ས་ལ་སླེབས་བྱས་ཨ་ནི་ཉི་མ་བཅུ་གྲངས་ཙམ་ཕྱིན་སོང་། ད་དེའི་སྔོན་གྱི་ཉི་མ་ཚོ་ཨ་ནི་འདི་ལ་མཛད་རིམ་འདྲ་བོ་ཙག་ཙིག་མང་པོ་འདྲ་བོ་ཅིག་བྱས་ཨ་ནི་བྲེལ་བ་བྱས་བྱས། ཨ་ནི་ད་ལྟ་བར་དུ་འགྲོ་ཡ་བྱུང་མ་སོང་རེད་བ། དང་པོ་ནི་རྡ་རམ་ས་ལ་སླེབས་དུས་ནི་ཁོ་ར་ཡ་ད་ལྟ་སྦག་སུ་ཡོད། སྦག་སུ་ག་ཅིག་ཆུ་གྲང་མོ་གྲང་མོ་དེ་ད་ལྟ་སུ་མིང་པུལ་དེ་ལ་ཅིག་གཙོ་བོ་འགྲོ་ཁྲིད་དེ་ཡོད། ད་ད་ལྟ་བར་དུ་འགྲོ་ཡ་བྱུང་མ་སོང་། ད་དེ་རིང་གཟའ་སྤེན་པ་ཆགས་བསྡད་ཤག་ཨ་ནི། དེ་རིང་གི་གནམ་གཤིས་དེ་ཡག་པོ་ཞེ་དྲག་མི་འདུག་རེད་བ། གནམ་རུབ་བསྡད་ཤག་ཡིན་པས་ནས་ད་དེ་རིང་ཡ། སྦག་སུ་ལ་ཡ་ཆུ་གྲང་མོ་གྲང་མོ་དེ་ལ་ཅིག་གཙོ་བོ་འགྲོ་དགོས་དྲན་སོང་། ཡ་ཨ་ནི་རྣམ་པ་ཚོས་ངའི་བརྙན་ཐུང་ལ་ལྷོད་ལྷོད་བྱས་ནས་ཡ་མགོ་ནས་མཇུག་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ད་ད་འདུག་སེ་བྱས་ཨ་ནི་སྦག་སུ་ལ་ཐོན་འགྲོ་གི་ཡིན། ད་ད་ལྟ་ང་བསྡད་ས་དེ་ད་ལྟ་ང་ཚོ་ཕ་ཡུལ་གཅིག་པ་གཅིག་གི་ནང་ལ་བསྡད་རོགས། Thank you so much. ཡ་ད་འདུག་སེ་འགྲོ་གི་ཡིན་རོགས། ཨ་ནི་རྡ་རམ་ས་ལ་ང་ཚོ་ད་ཁ་ལོ་རྒྱུན་རིང་པོ་ཁ་ལོ་རྡ་རམ་ས་ལ་ལ་རྡ་རམ་ས་ལ་ལ་བསྡད་ཡོད་མ་རོགས། ཨ་ནི་རྡ་རམ་ས་ལ་སླེབས་ར་དུ་གྲང་མོ་འགྲོ་ཚོར་གི་འདུག་རོགས། ད་ལྟ་རྡ་རམ་ས་ལ་ད་གནམ་གཤིས་ཡག་པོ་འདུག་སྤྱིར་བཏང་ནི་ཞོགས་པ་དང་དགོང་དག་དུ་གྲང་མོ་འགྲོ་ཅིག་འདུག་ད་དེ་རིང་གནམ་གཤིས་འདྲ་འགྲོ་ཅིག་འདུག་གནམ་གཤིས་རུབ་བསྡད་ཤག་རོགས། ད་ང་ཡར་སླེབས་ཚར་ཡིན་པ། ང་གངས་སྐྱིད་ནས་ཡར་སླེབས་ཡིན་པ། ད་ང་ད་ལྟ་སྦག་སུ་ལམ་ཁ་ལ་ཡོད་རོགས། སི་ཀུ་ཊི་ཅིག་བཏང་ནས་སླེབས་ཡིན་པ། དབྱངས་ཅན་ལགས་ལ་ཐུགས་རྗེ་གནང་། སི་ཀུ་ཊི་དཔེ་ཕན་ཐོགས་པོ་བྱུང་སོང་ལེ། ད་ཆུ་རྐྱལ་འགྲོ་དེ་ཡ་ཨ་ནི་ཕར་སྦག་སུ་སླེབས་ར་སྟོན་གི་མ་རེད། སྦག་སུ་ལམ་ཁ་ལ། Going up to the 16th floor, I just need a little more. Rocking out to Lorna Shore, making that thing swing back and forth. Look at us, we're out of sorts. Thank God we're not keeping score. Losing our mind to Cannibal Corpse, making that thing swing back and forth. ਉੱਥੇ ਜਾਣਾ ਯਾਰ ਉੱਪਰ। ད་སྦག་སུ་སླེབས་སོང་། ནམ་རྒྱུན་ཡིན་ན། དེ་རིང་གཟའ་སྤེན་པ་རོ། ནམ་རྒྱུན་ན་གཟའ་སྤེན་པ་ཉི་མ་ཊེ་ཕིག་ཞུ་འདུག་ལམ་ཁ་ལ། གདོང་པ་འགྲོ་གི་ཞུ། ཨ་ནི་སྦག་སུ་ཇོ་ཞིག་ཐེབས་མི་འདུག་ད་དེ་ཆུ་རྐྱལ་ས་འགྲོ་དེ་ཡ། སུ་མིང་པུལ་དེ་ག་འདྲ་ཡོད་ན། ཨ་ལས་དེ་འོག་ལ་སླེབས་འདུག་ཇོ་རིན་པོ། ལམ་ཁ་འོག་ཏུ་སླེབས་ཤིག་གི་ང་། ཕ་ཆུ་ས་འཛུལ་འོག་ཏུ། ད་སྦག་སུ་རྒྱུན་རིང་པོ་མ་སླེབས་ར་ལམ་ཁ་ནོར་ཤག་ཨ་ལས། ཨ་ཡ། མ་འགྲོ་ནས་སྦག་སུ་ཆུ་རྐྱལ་ཚར་ནས་འོག་ལ་བཟང་སྤྱོད་འགྲོ་ས་ཅིག་ཡོད། བཟང་སྤྱོད་ནང་ལ་ད། བཟང་སྤྱོད་འགྲོ་ས་དེ་སླེབས་ཤག་ཕ་ཆུ་ས་འགྲོ་ཡ་རེད་ད། ལམ་ཁ་ནོར་ཤག་ད། ལོ་གཉིས་གསུམ་སླེབས་ཡོད་མ་རེད། ཅིག་སྟོན་གི་མ་རེད། ཨ་ལས། འདི་ནས་མར་འགྲོ་ཡ་རེད་ད་དེ། ཨ་ལས་འདི་ནས་སྒོ་རྒྱག་ཤིག་གི། ལམ་ཁ་ཡོད་ཡག་བཏང་ཤག་ལམ་ཁ་ཁོ་ར་མ་རྙེད་ནས་ལྷག་ཡ་བྱས་འདུག་འདི་པུ་ར་ངོ་མ་ཡིན་འདྲ་ཡོད་མ་རེད། ད་འགྱུར་བ་ཞུ་ཐེངས་ཤིག་ར་ལམ་ཁ་འཁྲུག་ཡ་བྱས། འདི་པུ་ར་ཡིན་འདྲ་བྱས་ཏེ། ཨ་མ། མན་དྲི། ད་ལས་ཤག་འགྱུར་བ་ཞུ་ཕྱིན་ཤག་གི་འདི་ལམ་ཁ་པུ་ར་འདི་ཆགས་ཤག་ད། ཨ་ལས་ཡིན་འདྲ་ཆགས་ཤག་ད། ཨ་ལས་ང་སྒང་ནས་སླེབས་འདུག་དེ། སྦག་སུ་ནཊ། ཆུ་གྲང་མོ་དེ་ལ་སྦག་སུ་ད། ཆུ་རྐྱལ་མཁན་ཁོ་རང་མི་འདུག་གནམ་གཤིས་ད་དུ་གནམ་གཤིས་རུབ་བསྡད་དོ། འདི་སྦག་སུ་ག་ཅིག་དེ་ཡོད་ན་མེད་ན་དེ་ལྟ་ས་ཁང་། སྦག་སུ་དུ་འཇོག་ཡས་ད་ནམ་རྒྱུན་འདི་ནས་ཐོན་དགོས་རེད་ཡོ། ལམ་ཁ་འདི་ནས་ཡོད་རེད། ད་འདི་ནས་ཁ་ཤ་དོ་ད་དུ་རྗེས་ལོག་ནས་ཐོན་རེད་ཤེ། གནམ་གཤིས་ཡོད་ཤི་ན་ཚོ་འདུག་དེ། ད་སྦག་སུ་སླེབས་ཚར་སོང་ལེ། ད་ཆུ་ཅིག་རྐྱལ་དགོས་མ། ད་ཁུ་ལོ་དེ་དཔེ་རོ། ཕབ་ཏྲ་ཕབ་ཆུ་ན་འཛུལ་ད་ཆུ་གྲང་མོ་གྲང་མོ་ཡོད། དེ་ཆེ། ཨ་ཁྲ། ད་ཆུ་སྐྱེས་ར་ཇ་ཚ་བོ་ཚ་བོ་ཅིག་གཏོང་དེ། ཨ་མ་ཆུ་ཡོད་གྲང་ང་ཆུ་ཡོད་གྲང་། ཡང་མ་ཐ་མ་གསུམ་ཙམ་འགྲོ་ཡིན་པ། ཡང་དེ་རིང་ཉི་མ་དང་པོ་དེ་རོ་ཡང་། ཡང་ཉི་མ་དང་པོ་ཁོ་ར་ཤི་མེད་རུ་མེད་རྒྱལ་ཁ་ཆེ་ན་ཡང་ན་ཡ་ཉེན་ཁ་འདུག་ཡ་འོ་དེ། A few moments later. ད་གིན་སྦག་སུ་ལ་ཞོགས་པ་ཆུ་སྐད་ཆ་བཤད་བཤད་ནས་ད་ནི་བེ་ཊི་རི་དེ་རྫོགས་སོང་། རྗེས་ལ་ནི་སྦག་སུ་ལ་ཆའོ་སི་སི་འགྲོ་ཅིག་བཏང་ཟེར་བ། ད་ང་དེ་རྗེས་ལ་ནི་ནང་ལ་ཁ་ཐུག་ལོག་བཤད་ཡིན་པ། ནང་ལ་སླེབས་ནི་དུས་མགོ་ནས་ཤ་བོ་ཅིག་ཆེ་ནི་བེད་གཉིད་ཤོར་ཤི་ཡ། ཨོ་དེ་ཨ་ནི་དེ་དུས་ཐང་ཆེན་ཟེར་ག་ཅིག་ལ་ན་ཞོགས་པ་ལངས་ནས་བྷ་སི་ཀེ་ཊི་འགྲོ་རྩེ་ག་འགྲོ་ཡིན་པ། དེ་ནི་ཁ་ལག་ཅིག་ཟ་ཨ་ནི་ཆུ་ཚོད་9་པ་ཙམ་ལ་ད་ལྟ་ཆུ་སྐྱེལ་ག་འགྲོ་ཡིན་པ། འོ་དེ་གི་ད་ཆུ་དེ་ཅིག་ཡོད། ཆུ་ད་འོད་གྲང་མོ་འདུག་རོ། ཆུ་འོད་གྲང་མོ་འདུག་རོ། ཆུ་སྐྱེལ་ཚར་ར། གཟུགས་པོ་ཅིག་གི་རི་ལེག་སི་ཡོད་བྱས་ཅོ། ནམ་རྒྱུན་ཆུ་ད་ང་ཚོ་ཕར་ལ་སོག་འགྲོ་ཡོད་ན་ཆུ་ཨེ་འདྲ་གྲང་མོ་ད་རག་གི་མ་རེད། ད་ནང་ཆུ་ནང་ལོགས་ཨའི་སི་བླུགས་ན་མ་ཤི་རོ། ནམ་རྒྱུན་ཨའི་སི་བཱཐ་འགྲོ་ལབ་ཀྱི་འདུག་ད་སྦག་སུ་ཆུ་དངོས་གནས་གྲང་མོ་འདུག་རོ། དམིགས་བསལ་གྱི་ཞོགས་པ་སྔ་པོ་ཕྱིན་པ་ཡིན་ན་ཨ་ནི་དངོས་གནས་ཨའི་སི་བཱཐ་རང་རེད་ཤི་ད། ད་དེང་སང་ཨའི་སི་བཱཐ་བྱས་ལ་ཡང་པེ་ཤ་སྤྲད་དགོས་ད་དགོས་ཨ། ད་སྦག་སུ་ཆུ་ཧྥི་རི་རེད་ལེ་ཨའི་སི་བཱཐ། ད་རྒྱུན་རིང་པོ་ཅིག་ལ་ད་ལོ་གཉིས་གསུམ་ཅིག་ལ་སྦག་སུ་ཆུ་ན་འཛུལ་ར་སོང་། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ད་ང་ད་ལྟ་རོགས་པ་བྱུང་ན་ངན་པ་ཅིག་ར་སོང་རོ། ད་འདི་ཊི་རའི་པོཌ་རེད་ཤག་ཨ་ནི་ཆུང་ཆུང་ཅིག་ཁྱེར་སྟབས་བདེ་བོ་ཞེ་པོ་འགྲོ་ཅིག་འདུག་རོ། ང་ངོ་མ་འདི་དྲ་རྒྱ་མཐོང་ནས་མཐོང་ཡ་ད་མཐོང་སོང་ནང་འགྲོ་ཕེབས་འདུག་རོ། ནམ་རྒྱུན་ང་ཚོ་ཀེམ་ར་སི་ཊེན་ཌི་འགྲོ་རེད་ཤག་རོ། ད་ཀེམ་ར་སི་ཊེན་ཌི་ཚོ་ནམ་རྒྱུན་རིང་པོ་རིང་པོ་འགྲོ་ཡོད། ཆེན་པོ་ཆེན་པོ་འགྲོ་ཁྱེར་ཅིག་ཡོད། ད་འདི་དཔེ་ཆུང་ཆུང་སྟབས་བདེ་བོ་བཟོས་འདུག་ད་སྤྱིར་བཏང་ནས་ངའི་རོགས་པ་དེ་ང་ལ་སྤྲད་སོང་། ཁོ་ལས་རོགས་པ་གཞན་པ་འགྲོ་ཅིག་སྤྲད་ཡིན་ཟེར་རོ། ད་ཁོ་ང་ཡང་ནམ་རྒྱུན་ཅིག་བི་ཌི་ཡོ་འགྲོ་ཅིག་བཟོས་ཧོ་ར་ཚ་གི་ཚིག་འགྲོ་ཅིག་འོ་དེ་ད་ངས་དེ་རིང་ཅིག་ཁ་ཕྱེ་ནས་རྣམ་པ་ཚོ་ལ་ཅིག་སྟོན་དགོས་དྲན་སོང་། ཨ་ལས་ཁ་ཕྱེ་བ་དང་ད་ལྟ་འདི་འགྲོ་ཅིག་འདུག་འདི་རེད་ཤག་ག་རེ་ཇུ་སི་ཡོད། ནམ་རྒྱུན་ཇུ་སི་སྐོར་ར་རྒྱག་འགྲོ་ཅིག་ཡོད། ད་འདི་ངས་ངོ་མ་སྦག་སྦག་དེང་སང་སྦག་སྦག་ཚོ་ལ་མཐོང་སོང་ཡོད། ཇུ་སི་སྐོར་ར་རྒྱག་ཅིག་ཅིག་ཡོད། འོ་འདི་འགྲོ་ཅིག་འདུག་རོ། ཨ་ནི་ད་ཆུང་ཆུང་སྟབས་བདེ་བོ་ཞེ་པོ་འདུག་རོ། ཨ་ལས། ཨ་མ་ཡོད་ཆུང་ཆུང་ཅིག་འདུག་རོ། ད་འདི་ད་ཡ་མ་འགྲོ་དུས་ཇོ་ལ་ཁྱེར་ཆོག་ཆོག་འགྲོ་ཅིག་འདུག་ཨེ་འདྲ་འགྲོ་ཅིག་འདུག་རོ། ཨ་ལས་ད་འདི་རྐང་པ་འདི་ཨོ་ཁེ། རྐང་པ་འདི་མ་འདུག་ཆེ་རེད་འདུག་ཨོ་ཁེ། ཨ་ལས་ད་རྐང་པ་ཨེ་འདྲ་ཆེ་རེད་ཤག་རོ། ཨ་ལས་ཆུང་ཆུང་འདུག་རོ། དེའོ། ཇོ་ལ་ན་ནམ་རྒྱུན་ང་ཚོ་སི་ཊེན་ཌི་ཚོ་ཡིན་ན་རིང་པོ་རིང་པོ་ཆེན་པོ་ཆེན་པོ་རྒྱབ་ལ་འཁྱེར་འགྲོ་ཡོད། ད་འདི་ཇོ་ལ་ན་ད་འཁྱེར་ཆོག་ཆོག་འགྲོ་ཅིག་འདུག་འདུག་བྱས། ཨ་ནི་ཨོ་ཁེ། འདི་འདུག་བཞག་རོ། ཨ་ནི་འདི་ང་ལ་ནམ་རྒྱུན་ང་ཚོ་ཀེམ་ར་སྒར་གྱི་ཡོད། ཇུ་སི་ང་ལ་ཡང་འདི་ཀེམ་ར་སྒར་ན་འགྲིག་ཤག་རོ། ཨ་ནི་འདི་མལ་ཊི་པལ་ཡུ་སི་འགྲོ་རེད་ད། དེང་སང་ཡང་འདི་ང་ལ་ཡང་འདི་སྒར་ཨ་ནི་ཕོན་སྒར་ན་ཡང་འགྲོ་བ། ཨ་ནི་གོ་པྲོ་སྒར་ཡང་ཡོད་རོ། ད་ཚང་མ་བེད་སྤྱོད་བཏང་ན་འགྲིག་ཤག་དཔེ་སྙིང་རྗེ་བོ་སྟབས་བདེ་བོ་ཆུང་ཆུང་ཞིག་འདུག་འོ་དེ། ད་འདི་ང་ངན་པ་འགྲོ་ཞིག་རག་སོང་རོ་རོགས་པ་རྩ་ནས། ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཡང་རིང་པོ་འགྲོ་དགོས་ཡོད་ན་འདི་འདུག་འཐེན་བྱས་ཏེ། འདི་འདུག་ད་དེ་གང་ཆོག་ནོ་མ་ཏག་ཏག་འཐེན་ཐུབ། ད་འདི་འདུག་མ་འཐེན་བེད་ཡོད་ས་འདི་སྦྱང་ཡ་བྱེད་རོ། ཨ་ལས་ཁོ་ར་ར་ད་རིམ་པ་མང་པོ་འཐེན་འདུག་འདོད་ད། ད་གང་ཞིག་དེ་ག་འདྲ་འཐེན་གྱི་ཡོད་ན་ལས་མི་འདུག་རོ། ཅིག་ད་སྦྱང་རོ། འདི་རིང་པོ་ཞིག་བཟོས་འདུག་འདོད། ནམ་རྒྱུན་ང་ཚོ་ཀེམ་ར་སི་ཊེན་ཌི་འགྲོ་ཡོད། མཐོ་བོ་འགྲོ་དགོས་ཡོད་ན་ཡང་མཐོ་བོ་འགྲོ་བཟོས་ཡ་བྱེད། འོ་འདི་རེད་ཤག་ཡ། ངན་པ་ཡག་པོ་ཅིག་རག་སོང་། འདི་རྣམ་པ་ཚོ་ལ་ཅིག་སྟོན་དགོས་དྲན་སོང་། ཨ་ནི་ད་འདི་ཡ་ཏེ་ཙི་ཅེ་དེ་འདི་ཏེ་ཙི་ཅེ་རོ། འདི་ལ་འདི་འགྲོ་ཅིག་འདུག་འདི་འདི་ཡ་ཆེ། འདི་སྐོར་ཅེ་སྟེ། འདི་མ་འཐེན། འདི་མ་འདི་དུས་མ་འཐེན་རོ། འདི་དུས་མ་འཐེན། ཨ་ནི་འདི་སྐོར་ཅེ་རེད་དོ། ཨ་ནི་ཡ་ཨ་ར། འདི་ཆེ་ཆུང་རེད་དོ། ཨོ་ཁེ། ནི་འདི་ཇུ་སི་འདི་བླུགས་དང་ཨེ་འདྲ་བྱས། ཨ་ནི་ཨེ་འདྲ་བྱས། ད་དཔེ་ཆུང་ཆུང་ད། ཇུ་ལ་ན་ད་ཨ་ནི་ཨེ་སི་ཊེན་རི་སྒང་ད་ཨེ་འདྲ་ཡ་མ། ང་ཚོ་ནམ་རྒྱུན་སི་ཊེན་འདི་བེད་སྤྱོད་ཆེན་པོ་ཡོད། ཀེ་མ་ར་འདྲ་ཁྱེར་འགྲོ་ཉེ་ན་ལ་དམིགས་བསལ་གྱི་ད་ལྟ་ད་ང་ཇིམ་བི་ཌིའོ་འདྲ་བོ་བཟོ་གི་ཡོད། ཇིམ་བི་ཌིའོ་བཟོ་དུས་དཔེ་བེད་སྤྱོད་ཡོད་ད། ཇིམ་རྩེ་རྩེ་གི་ཀེ་མ་ར་སིང་བའི་འགྲོ་ཡོད་མ་རེད། ད་ཀེ་མ་ར་དེ་བཙུགས། ཨ་ནི་ཝོག་ཨའུཊ་བྱེད་དུས་ཡོད། སྟབས་བདེ་བོ་འདུག་འོད་ཆུང་ཆུང་སྙིང་རྗེ་མོ་འདུག་རོ། ཡ་ཨེ་འདྲ་འདྲ་ཅིག་ངན་པ་རག་སོང་དེ་རིང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཨ་ནི་ཨེ་འདྲ་འདྲ་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་བརྙན་ཐུང་རྗེས་མའི་ནང་ལོགས་ལ་ཡང་མཇལ་ཡོང་། བཀྲ་ཤིས་བདེ་ལེགས།